ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཁམས་བཟང་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་གནད་འགག་ཕལ་ཆེ་བ་ཅིག་དེ་རིང་གི་ལེ་ཚན་ནང་ལོགས་ལ་ཡོང་གི་ཡོད་རེད། འདིའི་ནང་ནས་ཀྱང་ལྷག་པར་དུ་ལོ་ནག་དང་ནག་ཐོད་ཅན་གྱི་ལོ། དུ་པ་ཅན་གྱི་ལོ། སེང་ཁྱེར་གྱི་ལོ་11། སྐར་ཆེན་གྱི་ལོ། སྐར་ཆུང་གི་ལོ་ཟེར་མཁན་དེ་ག་འདྲས་ཡོད་མེད་ཚང་མ་དེ་རིང་གི་ལེ་ཚན་འདི་སྐབས་ཐོག་བབས་ཀྱི་ཡོད་པ་ཡིན་ཙང་། དེ་རིང་གི་ལེ་ཚན་འདི་གནད་འགག་རུ་ཅིག་མ་ཆགས་བསྡད་ཤག་ད་འདི་ཡིན་དུས་ལེ་ཚན་འདི་ཁ་ཐུག་མ་ཐད་ཀར་འགོ་བཙུགས་ཆོག་པ་བྱེད། ད་འདི་སྔོན་གྱི་འཕྲོ་མཐུན་རྩ་བ་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་རེད་བ། རྩ་བ་ནང་ལོགས་ལ་འགྲོ་ཡོང་དུས། ཡར་གྱི་བཞི་གཤེད་ན་རེ་དང་ཟེར། མར་གྱི་བཞི་གཤེད་ཕྱི་རེ་སྟེ། དེ་ལ་ལོ་སྐར་ཆེ་བའང་ཟེར། དེ་ཡི་བདུན་ཟུར་སྐར་ཆུང་ཡིན་ཟེར་གྱི་ཡོད་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ཡོང་དུས། ཡར་གྱི་བཞི་གཤེད་ཟེར་ཡོང་དུས། གོང་ས་འདི་གི་ལོ་རྟགས་དབུས་ལ་བཞག་གོང་ས་འདི་གི་ལོ་རྟགས་འདི་དཀྱིལ་ལ་བཞག་ནས། ལོ་རྟགས་འདི་ནས་གོམ་པ་བཞི་ཡར་གཅིག་དང་གོམ་པ་བཞི་མར་འགྲོ་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མཁྱེན་སོང་ཨ། འདི་ཡིན་དུས་གོང་ས་འདི་གི་ལོ་རྟགས་འདི་དཀྱིལ་ལ་བཞག་ནས་ཡར་ལ་གོམ་པ་བཞི་སྤོས་པ་ཡིན་ན། འདི་དེ་ག་རེ་རེད། གོང་ས་འདི་དེ་ན་རེ་ཆགས་ཀྱི་ཡོད་གསུངས་རེད། མར་ལ་གོམ་པ་བཞི་སྤོས་པ་ཡིན་ན་ག་རེ་རེད། ཕྱི་རེ་རེད་གསུང་གི་ཡོད་རེད། ད་འདི་ལ་མིང་ལ་ལྟ་ནས་ལམ་སང་ཧ་གོ་གི་འདུག་བ། ན་རེ་དང་ཕྱི་རེ་ཟེར་ཡོང་དུས་ཁོ་རང་གི་མིང་ལ་བལྟས་ནས་ལམ་སང་ཧ་གོ་གི་འདུག་བ། ན་རེ་ཟེར་བ་ཡིན་ན་གོང་ས་འདི་ལ་ནད་ན་ཚ་མང་པོ་ཡོང་ཡག་གི་མཚོན་དོན་ཆགས་བསྡད་ཀྱི་ཡོད་རེད། ཕྱི་རེ་ཟེར་ཡོང་དུས་གོང་ས་འདི་ལ་རྐྱེན་ངན་བར་ཆད་དྲག་པོ་ཡོང་ནས། ཐ་ན་སོ་སོ་གི་སྲོག་འཕྲོག་ཡག་གི་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་། འདི་ལ་ཕྱི་རེ་ལབ་ནས་འདུག་བཏགས་རེད་ཅེས་རེད། འདི་ཡིན་དུས་ན་རེ་དང་ཕྱི་རེ་གཉིས་ལ་མིང་གི་རྣམ་གྲངས་གཞན་པ་ག་རེ་ཡོད་རེད་ཟེར་ཡོང་དུས། ལོ་སྐར་ཆེ་བ་དང་ལོ་སྐར་ཆུང་བ་ཡང་ཟེར་གྱི་ཡོད་གསུངས་རེད། མཁྱེན་སོང་བ། ད་དེ་འདི་མ་དཔེ་མཚོན་གྱི་ལམ་ནས་བྱས་ནས་རྩ་བ་ནང་ལོགས་ལ་ཁོ་རང་གི་དཔེར་བརྗོད་ཅིག་མ་འདུག་བཀོད་ནས་བཞག་བཞག་ཡོད་རེད་གསུངས། དཔེར་བརྗོད་དེ་གང་ཡིན་ཟེར་ཡོང་དུས། དཔེར་ན། བྱི་བ་ལོ་པ་ཡི། གནམ་ལོ་འོད་ཤར་སྐར་ཆེན་ཏེ། འཇའ་ཤར་སྐར་ཆུང་གཞན་དུ་ན། ཕྱི་ཡི་རོ་སྟོད་ཆེ་ཆུང་ཟེར། དེ་ཡིས་ཀུན་ལ་འགྲེ་བར་བྱ། གསུངས་པ་འདི་ག་རེ་རེད་ཟེར་ཡོང་དུས། ད་འདི་ངས་དཔེ་མཚོན་ད་ག་རང་ངས་མ་ཞུ་གིན་ད། དཔེར་ན་གོང་ས་གི་ལོ་རྟགས་འདི་བྱི་བ་འདྲ་བོ་ཅིག་བསམ་བློ་གཏོང་། གོང་ས་གི་ལོ་རྟགས་འདི་བྱི་བ་བསམ་བློ་གཏོང་བ་ཡིན་ན། ད་སྐབས་བབ་དེ་ལ། ཡར་ཟེར་ཡོང་དུས་སྐབས་སུ་ཡར་འདི་གཡོན་སྐོར་འགྲོ་དགོས་པ་ཡིན་པས་ཁྱབ། མར་ཟེར་ཡོང་དུས་སྐབས་སུ་གཡས་སྐོར་འགྲོ་དགོས་པའི་ཁྱབ་པ་ཡོད་ཅེས། མཁྱེན་སོང་བ། འདི་ཡིན་དུས། བྱི་བ་ཟེར་མཁན་དེ་གོང་ས་ཁོ་རང་གི་ལོ་རྟགས་ནི་བྱི་བ་དེ་དཀྱིལ་ལ་བཞག་བྱི་བ་འདི་ནས་གཡས་སྐོར། གཡས་སྐོར་འདི་ད་ལྟ་སྐབས་སུ་བབ་པ་ག་རེ་ཆགས་དགོས་རེད། མར་གྱི་བཞི་གཤེད་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། བྱི་བ་ཁོ་རང་རང་གཅིག་བརྩིས་ནས། ཨ་ནི་དེ་ནས་མར་གོམ་པ་བཞི་སྤོས་དང་ག་རེ་ཡོད་རེད། བྱི་བ། གླང་། སྟག་ཡོས་ཟེར་ཡོང་དུས། ཡོས་ཀྱི་སྒང་ལ་སླེབས་ཡོང་དུས་སྐབས་སུ་བཞི་ཏག་ཏག་འཁེལ་ཡོང་དུས། འདི་ག་རེ་རེད་ཟེར་ཡོང་དུས། འདི་ཡང་གོང་ས་བྱི་བ་ལོ་པ་དེ་དང་གལ་སྲིད་གནམ་ལོ་དེ་ཡོས་ཤར་བ་ཡིན་ན། འདི་གཉིས་ཀྱི་བར་འདི་ལ་འབྲེལ་བ་དེ་ག་རེ་རེད་ཟེར་ཡོང་དུས། མར་གྱི་བཞི་གཤེད་འཁེལ་གྱི་ཡོད་གསུངས་རེད། མར་གྱི་བཞི་གཤེད་དེ་ངན་པ་རེད་གསུངས་རེད། ད་གིན་མར་རྩ་བ་ནང་ལོགས་སླེབས་སོང་། མར་གྱི་བཞི་གཤེད་དེ་ག་རེ། ཕྱི་རེ་རེད་ཟེར་གྱི་ཡོད། མདོར་ན། གནམ་ལོ་དེ་གལ་སྲིད་ཡོས་དང་གོང་ས་དེ་བྱི་བ་ལོ་པ་འདྲ་ཅིག་ཡིན་པ་ཡིན་ན། འདི་གཉིས་ཕན་ཚུན་གྱི་འབྲེལ་བ་ལ་ཨ་ནི་ཕྱི་རེ་གི་འབྲེལ་བ་འཁེལ་གྱི་ཡོད་པ་ཡིན་ཙང་། གོང་ས་དེ་ལ་རྐྱེན་ངན་དྲག་པོ་ཡོང་ཡག་དང་སོ་སོ་གི་སྲོག་འཕྲོག་ཡག་གི་ཉེན་ཁ་ཚབས་ཆེན་དེ་ནི་ཡོང་གི་ཡོད་ཟེར་བའི་རྟགས་མཚན་རེད། མཁྱེན་སོང་ཨ། འོ་འདི་གཅིག་ད་གཉིས་པ་དེ་ལ་ཡར་གྱི་བཞི་གཤེད་ཟེར་ཡོང་དུས་ཡར་འདི་གཡོན་སྐོར་འགྲོ་དགོས་ཀྱི་ཡོད་གསུངས་ར། འདི་ཡིན་དུས་གཡོན་སྐོར་འགྲོ་བ་ཡིན་ན་བྱི་བ་ཁོ་རང་གཅིག་བརྩིས་ནས་བྱི་བ་ནས་བྱས་ནས་གོམ་པ་བཞི་ཡར་སྤོས་པ་ཡིན་ན། གོམ་པ་བྱི་བ་ཟེར་དུས་དང་པོ་གཅིག་ཁོ་རང་རོ། གཅིག་གཉིས། གསུམ། བཞི་ཟེར་ཡོང་དུས་འཇའ་གི་སྟེང་དུ་ཏག་ཏག་ག་རེ་འཁེལ་གྱི་ཡོད་རེད། ཡར་གྱི་བཞི་གཤེད་ཟེར་གྱི་ནི་འཁེལ་བསྡད་ཀྱི་འདུག་བ། འདི་ཡིན་དུས་ཡར་གྱི་བཞི་གཤེད་ཡིན་པ་ཡིན་ན་ག་རེ་ཡིན་གསུང་གི་ཡོད་རེད། ན་རེ་རེད་གསུང་གི་ཡོད་རེད། ནད་ན་ཚ་མང་པོ་འཁོར་ཡག་གི་མཚོན་དོན་ཡིན་གསུང་གི་ཡོད། འདི་ཡང་གཅིག་པ་རེད། གོང་ས་བྱི་བ་ལོ་པ་གང་ཞིག་ལ་གནམ་ལོ་འདི་གལ་སྲིད་འཇའ་ཤར་བ་ཡིན་ན་གསུང་གི་ཡོད། མཁྱེན་སོང་ཨ། གོང་ས་བྱི་བ་ལོ་པ་གང་ཞིག་ལ་གནམ་ལོ་འདི་ཡོས་ཤར་བ་ཡིན་ན། གནམ་ལོ་འདི་འཇའ་ཤར་བ་ཡིན་ན། གནམ་ལོ་འདི་ཡོས་ཤར་བ་ཡིན་ན་མར་གྱི་བཞི་གཤེད་ཕྱི་རེ། གནམ་ལོ་འདི་བྱ་ཤར་བ་ཡིན་ན་ཡར་གྱི་བཞི་གཤེད་ན་རེ་འཁེལ་བསྡད་ཀྱི་ཡོད་པ་ཡིན་ཙང་། འདིའི་དཔེར་བརྗོད་འདི་རིགས་བྲིས་ནས་ཚང་མ་ལ་དེ་ནི་ཤེས་དགོས་ཀྱི་ཡོད་ཅེས་པ་རེད། སོ་སོ་གི་ལོ་རྟགས་དེ་དཀྱིལ་ལ་བཞག་སོ་སོ་གི་ལོ་རྟགས་དེ་ནས་བྱས་ནས་གོམ་པ་བཞི་བཞི་མདུན་དང་རྒྱབ་གཉིས་ཆ་སྤོ་དགོས་ཀྱི་ཡོད་གསུངས་རེད། མཁྱེན་སོང་ང་། འོ་འདི་རེད། དེ་ཡང་ཡར་གྱི་བཞི་གཤེད་འདི་ལ་ན་རེ་ལབ་ཀྱི་ཡོད་རེད་ཅེས། ཡར་གྱི་བཞི་གཤེད་འདི་ལ་ན་རེ། མིང་གི་རྣམ་གྲངས་གཞན་པ་ག་རེ་བཏགས་ཀྱི་ཡོད་རེད། འདི་ལ་ལོ་སྐར་ཆུང་བ་ལབ་ཀྱི་ཡོད་རེད། ལྷག་པར་དུ་འདི་ལ་ཕྱི་ཡི་རོ་སྟོད་ཆུང་བ་ལབ་ནས་འདུག་མིང་བཏགས་པ་རེད་ཅེས། འདི་དང་གཅིག་པ་གཅིག་འཛིན་བྱས་ནས་ཡང་ཕྱི་རེ་འདི་ལ་ག་རེ་བཏགས་ཀྱི་ཡོད་རེད། ཕྱི་ཡི་རོ་སྟོད་ཆེ་བ། ལོ་སྐར་ཆེ་བ་ལབ་ནས་འདུག་མིང་བཏགས་པ་རེད་གསུངས་རེད། གསུངས། མཁྱེན་སོང་བ། ད་འདི་ཡིན་དུས་འདི་ལྟ་བུ་གནམ་ལོ་ཤར་ཡོང་དུས། འདི་ལྟ་བུ་གནམ་ལོའི་སྐར་ཆེན་དང་སྐར་ཆུང་གི་གནམ་ལོ་ཤར་ཡོང་དུས་ངན་པ་བརྩི་གི་ཡོད་པ་ཡིན་ཙང་། འོ་འདི་ལྟ་བུ་ལ་སོ་སོ་གི་འདིའི་ལོ་དེ་ལ་ཡ་ཟློག་ཐབས་ག་རེ་ག་རེ་ལ་བརྩོན་དགོས་ཀྱི་ཡོད་གསུངས་ཡོང་དུས། ཟོར་འཕེན་ཡག་དང་རྒྱལ་བའི་གསུང་རབ་རྒྱས་འབྲིང་དེ་ཚོ་ཚང་མ་བཀླགས་པའི་སྒོ་ནས་སོ་སོ་ལ་ན་རེ་དང་ཕྱི་རེ་མ་ཡོང་ཡག་གི་ཟློག་ཐབས་སྔོན་ལ་མ་བརྩམ་དགོས་ཀྱི་ཡོད་གསུངས་རེད། ད་འདིའི་གཞུག་གུ་དེ་ལ་ཡ་ལོ་རྒན་60་ནང་ལོགས་ནས། ལོ་རྒན་60་ནང་ལོགས་ནས་ཨ་ནི་གནམ་ལོ་ག་རེ་ངན་པ་ཡིན་མིན་ཚང་མ་སྡེ་ཚན་ཕྱོགས་མ་འདྲ་བ་མ་འདྲ་བ་ཁག་དེ་ལ་སྤུངས་ནས་འདུག་ངོས་འཛིན་གནང་གི་ཡོད་ཅེས་པ་རེད། མཁྱེན་སོང་ང་། འདི་ཡིན་དུས་དང་པོ་ཐོག་མར་ནག་ཐིག་ཅན་གྱི་ལོ་གསུང་གི་ཡོད་རེད། ནག་ཐིག་གི་ལོ། ནག་ཐིག་གི་ལོ་དེ་གང་དང་གང་ཡིན་ཟེར་ཡོང་དུས་སྐབས་སུ། ལོ་རྒན་60་ནང་ལོགས་ནས་ནག་ཐིག་གི་ལོ་དེ་གནམ་ལོ་གང་དང་གང་འཁེལ་གྱི་ཡོད་པ་དེ་མར་ངོས་འཛིན་འདུག་གནང་ཡོང་དུས། རྩ་བ་ནང་ལོགས་ལ་ག་རེ་གསུངས་རེད་ཟེར་ཡོང་དུས་སྐབས་སུ། མེ་དང་ཆུ་ཡི་སྟག་སྦྲུལ་དང་། ཤིང་ལྕགས་མེ་སྤྲེལ་མེ་ལྕགས་བྱ། ལྕགས་ཆུ་ཤིང་ཕག་མེ་ཡི་བྱི་བ། དེ་རྣམས་ནག་ཐིག་ལོ་རུ་གྲགས་ཟེར། འདི་ཡིན་དུས་སྐབས་སུ་ད་རེ་རེ་ཞུས་པ་ཡིན་ན། ལོ་རྒན་60་ནང་ལོགས་ནས། མེ་ཕོ་སྟག་གི་ལོར་མེ་མོ་སྦྲུལ། ཆུ་ཕོ་སྟག་ཆུ་མོ་སྦྲུལ། ཤིང་ཕོ་སྤྲེལ་ལྕགས་ཕོ་སྤྲེལ། མེ་ཕོ་སྤྲེལ་མེ་མོ་བྱ། ལྕགས་མོ་བྱ་ལྕགས་མོ་ཕག་ཆུ་མོ་ཕག་མེ་མོ་བྱི་བ། འོ་དེ་ལྟ་བུ་13་ཐམ་པ་འདུག་བ། 13་དེ་ལ་ག་རེ་གསུང་གི་ཡོད་རེད། ནག་ཐིག་ཅན་གྱི་ལོ་ལབ་ནས་འདུག་ངོས་འཛིན་གནང་བ་རེད་ཅེས། མཁྱེན་སོང་ང་། འདི་ཡི་རྗེས་ལ་ཡ་གདུག་པ་ཅན་གྱི་ལོ་བདུན་ཟེར། ལོ་རྒན་60་ནང་ལོགས་ནས་གདུག་པ་ཅན་གྱི་ལོ་བདུན་ག་རེ་ག་རེ་ཡོད་རེད་ཟེར་ཡོང་དུས། མེ་ཆུ་སྟག་དང་ལྕགས་ཆུ་སྦྲུལ། ཆུ་ཤིང་སྤྲེའུ་ཤིང་ཕག་རྣམས། གདུག་པ་ཅན་གྱི་ལོ་བདུན་ནོ། གདུག་པ་ཅན་གྱི་ལོ་དེ་ལ་ཡང་ལོ་བདུན་ཐམ་པ་ཡོད་གསུངས་རེད། དེ་གང་གང་ཡིན་ཟེར་ཡོང་དུས་སྐབས་སུ། མེ་ཕོ་སྟག་ཆུ་མོ་སྟག་ལྕགས་མོ་སྦྲུལ། ཆུ་མོ་སྦྲུལ། ཆུ་ཕོ་སྤྲེལ། ཤིང་མོ་སྤྲེལ། ཤིང་མོ་ཕག་ཟེར་ཡོང་དུས་སྐབས་སུ། དེ་ལྟ་བུའི་བདུན་འདི་ལ་གདུག་པ་ཅན་གྱི་ལོ་བདུན་གསུང་གི་ཡོད་རེད། གདུག་པ་ཅན་གྱི་ལོ་བདུན་ཟེར། ད་ལྟ་འདིའི་ནང་ལོགས་ལ་ལོ་ཚང་མ་ནག་ཐིག་ཅན་གྱི་ལོ། གདུག་པ་ཅན་གྱི་ལོ་ཚང་མ་ལོ་ངན་པ་ཡིན་པའི་རྟགས་མཚན་རེད། མཁྱེན་སོང་ང་། ལོ་ངན་པ་ཡིན་པའི་རྟགས་མཚན་རེད་གསུངས་རེད། སྡིག་ནག་བུ་གསུམ་གྱི་ལོ་ཟེར་མཁན་ཅིག་ཡོད་གསུངས་རེད། དེ་གང་ཡིན་ཟེར་ན། ཆུ་ཡི་སྟག་སྦྲུལ་ལྕགས་སྤྲེལ་གསུམ། སྡིག་ནག་བུ་གསུམ་བྱ་བ་ཡིན་ཟེར་ཡོང་དུས་སྐབས་སུ། ཆུ་ཕོ་སྟག་ཆུ་མོ་སྦྲུལ། ལྕགས་ཕོ་སྤྲེལ། འོ་འདི་གནམ་ལོ་གསུམ་དེ་ག་རེ། སྡིག་ནག་བུ་གསུམ་གྱི་ལོ། འོ་འདི་ངན་པ་རེད་གསུངས་པ་རེད། ད་འདིའི་རྗེས་ལ་ང་ཚོ་ལོ་ནག་ཟེར་མཁན་ཅིག་བརྩི་ཡ་ཡོད་རེད་བ། ད་འདི་ལོ་ནག་དེ་ག་འདྲས་རེད་ཞུས་པ་ཡིན་ན། ལོ་ནག་བརྩི་སྲོལ་འདི་ཡང་རྩ་བ་ནང་ལོགས་ལ། སྨེ་བ་གཉིས་ནག་ལ་བཅས་པའི། སྟག་སྤྲེལ་ཕག་སྦྲུལ་ལོ་བཞི་ལ། ལོ་ནག་མཆེ་བ་ཅན་དུ་གྲགས་གསུངས་པ་རེད། འདི་ཡིན་དུས་ད་ལྟ་འདི་ལ་སྟག་སྤྲེལ་ཕག་སྦྲུལ་ཟེར་མཁན་དེ་ང་ཚོ་ར་བ་བཞི་གི་ལོ་རྟགས་དེ་འཁེལ་གྱི་ཡོད་རེད། དེ་ཡང་དཔྱིད་ཟླ་ར་བ་སྟག་སྟོན་ཟླ་ར་བ་སྤྲེལ། དགུན་ཟླ་ར་བ་ཕག་དབྱར་ཟླ་ར་བ་སྦྲུལ་ཟེར་ར་བ་བཞི་གི་ལོ་རྟགས་དེ་འཁེལ་ཟེར། འདི་ག་རེ། གལ་སྲིད་གནམ་ལོ་དེ་ལོ་རྟགས་སྟག་དང་སྤྲེལ་དང་ཕག་དང་སྦྲུལ་གྱི་ལོ་གནམ་ལོ་ཤར་གྱི་ཡོད་པ་གང་ཞིག་ལ། དེ་མཉམ་དུ་ལ་སྨེ་བ་དེ་ལོ་ལ་འཁོར་བའི་སྨེ་བ་དེ་ཡང་སྨེ་བ་གཉིས་ནག་ཡིན་པ་ཡིན་ན། སྨེ་བ་གཉིས་ནག་ཡིན་པ་ཡིན་ན་འདི་ལ་ག་རེ་གསུང་གི་ཡོད་རེད། ལོ་ནག་ལབ་ནས་འདུག་སེ་བཏགས་ཀྱི་ཡོད་གསུངས་པ་རེད། དེ་ཡང་ག་རེ། དཔེར་ན། གནམ་ལོ་དེ་ཡང་སྟག་ཡིན་པ་གང་ཞིག་ལ་སྟག་མཉམ་དུ་ལ་ལོ་འདི་གི་སྨེ་བ་འདི་གཉིས་ནག་ཡིན་པ་ཡིན་ན་ལོ་ནག་རེད། གནམ་ལོ་འདི་སྤྲེལ་ཡིན་པ་གང་ཞིག་ལ་སྤྲེལ་མཉམ་དུ་སྨེ་བ་གཉིས་ནག་ཡོད་པ་ཡིན་ན་ལོ་ནག་རེད། ད་ག་ནང་བཞིན་གནམ་ལོ་འདི་ཕག་ཡིན་པ་གང་ཞིག་ལ་ལོ། ཕག་ཡིན་པ་གང་ཞིག་ལ་ལོ་གི་སྨེ་བ་འདི་གཉིས་ནག་ཡིན་པ་ཡིན་ན་ལོ་ནག་རེད། གནམ་ལོ་འདི་སྦྲུལ་ཡིན་པ་གང་ཞིག་ལ་གནམ་ལོ་གི་སྨེ་བ་འདི་གཉིས་ནག་ཡིན་པ་ཡིན་ན་དེ་ཡང་ལོ་ནག་རེད། རེད་གསུངས། འདི་མ་ཡིན་པའི་གནམ་ལོ་དེ་ང་ཚོ་སྟག་ཡིན་པ་གང་ཞིག་ལ། སྤྲེལ་ཡིན་པ་གང་ཞིག་ལ། ཕག་དང་སྦྲུལ་ཡིན་པ་གང་ཞིག་ལ། གནམ་ལོ་གི་སྨེ་བ་དེ་གལ་སྲིད་གཉིས་སྣང་མ་ཡིན་པ་གསུམ་མཐིང་དང་བཞི་ལྗང་ལྔ་སེར་དེ་ནས་ཁེལ་ཡོང་གི་ཡོད་པ་ཡིན་ན། འདི་དེ་ལོ་ནག་གི་ཁོངས་གཏོགས་འགྲོ་གི་ཡོད་མ་རེད་གསུངས་ཡོད། ལོ་ནག་གི་མཐུན་རྐྱེན་ཡིན་པ་ཡིན་ན་ད་གིན་ཞུས་ཡིན་པ་ངེས་པར་དུ་ག་རེ་ཚང་དགོས་ཀྱི་ཡོད་རེད། ར་བ་ཞིག་གི་ལོ་རྟགས་ཡིན་པ་གང་ཞིག་ལ་ལོ་རྟགས་འདི་མཉམ་དུ་ལ། ལོ་ལ་འཁོར་བའི་སྨེ་བ་དེ་ཡང་སྨེ་བ་གཉིས་སྣང་ཡིན་དགོས་ཀྱི་ཁྱབ་པ་དགོས་རེད་གསུངས་ནས། གལ་སྲིད་དེ་ནས་མེད་ན་དེ་ལོ་ནག་མ་ཡིན་གསུངས་པ་རེད། མཁྱེན་སོང་ཨ། སེང་ཁྱེར་གྱི་ལོ་11ཟེར་ཡོད་དུས་སེང་ཁྱེར་གྱི་ལོ་ལ་ནི་ག་རེ་བྱས་ནས་མིང་བཏགས་པ་རེད་ཟེར་ཡོད་དུས་འདི་ཡང་ལོ་དཔེ་མི་སྲིད་ངན་པ་བརྩི་གི་ཡོད་རེད། སེང་ཁྱེར་གྱི་ལོ་དེ་ལོ་ག་ཚོད་ཡོད་རེད་ཟེར་ན་གནམ་ལོ་11ཐམ་པ་ཡོད་རེད། ལོ་11ཐམ་པ་ཡོད་གསུང་གི་ཡོད་རེད། འདི་སེང་ཁྱེར་གྱི་ལོ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ཡོད་དུས་ལོ་གནམ་ལོ་འདི་དང་འདི་གནམ་ལོ་11ཐམ་པ་འདི་ཤར་ཡོང་དུས་འདིའི་ལོ་དེ་ལ་ཡ། གོང་ས་སོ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 ་གི་ཀླུ་གནས་ལྷག་པར་དུ་ཡ་དང་གི་ཡོད་པ་ཡིན་དུས་ཀླུ་གནས་དེ་རྣམས་ཀྱི་རྐྱེན་བྱས་ནས་གོང་ས་སོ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 ་ལ་མཛེ་ན་ཚ་ཆུ་སེར་གྱི་ན་ཚ་ཨ་ནི་པགས་པའི་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་པ་དང་། འདི་ཡང་ལྷག་པར་དུ་ང་ཚོ་ཞིང་པ་རྣམས་ཀྱི་ཡིན་པ་ཡིན་ན་ང་ཚོ་ལོ་ཏོག་དང་དེ་ཚོ་མ་ཞིང་ཁ་ལ་ལོ་ཏོག་བཏབ་ཡ་ཡོད་རེད་བ། འོ་འདི་ལོ་ཏོག་དང་འདི་ཐམས་ཅད་ཀྱང་ལོ་ཏོག་ཕུན་སུམ་ཚོགས་པ་མ་ཡོང་ཡ། ལྷག་པར་དུ་ལོ་ཏོག་འདི་ལ་འབུ་དང་སྲིན་ལ་སོགས་པའི་ཚང་མ་འཇོམས་ཡག་གི་ཉེན་ཁ་ཚང་མ་ཡོང་གི་ཡོད་པ་ཡིན་ཙང་དེ་དེ་སེང་ཁྱེར་གྱི་ལོ་11ལ་ནི་འདུག་བཏགས་པ་རེད། སེང་ཁྱེར་ཟེར་འདི་སྲིན་གྱིས་ཁྱེར་སོང་སྲིན་གྱིས་ཁྱེར་སོང་ཟེར་བའི་དོན་དག་རེད་འདུག་བ། འདི་ཡིན་དུས་སྐབས་སུ་སེང་ཁྱེར་གྱི་ལོ་11འདི་གང་ཡིན་ཟེར་དུས་རྩ་བ་ནང་ལོགས་ལ། ཆུ་ཡི་འཇིག་དང་འཇའ་འོད་བཞི། ས་ཡི་ཕག་འབྲུག་བྱ་དང་ཡོས། མེ་འབྲུག་མེ་བྱ་ཆུ་གླང་རྣམས། སེང་ཁྱེར་ལོ་ནི་11ཡིན། ས་མཁྱེན་སོང་བ། འདི་ཡིན་དུས་སེང་ཁྱེར་གྱི་ལོ་11དེ་ག་རེ། ཆུ་ཕོ་བྱི་བ། མེ་ཕོ་སྟག་ཆུ་མོ་བྱ། ཆུ་མོ་ཡོས། ས་མོ་ཕག་ས་ཕོ་འབྲུག་ས་མོ་བྱ། མེ་ཕོ་འབྲུག་མེ་མོ་བྱ། ཆུ་མོ་གླང་། ས་མོ་ཡོས། འོ་འདི་11འདི་ལ་ག་རེ། སེང་ཁྱེར་གྱི་ལོ་11། འོ་འདི་11འདི་རེད་གསུངས་པ་རེད། མཁྱེན་སོང་བ། ཟླ་ནག་ཟེར། ཟླ་བ་ནག་པོ་ཟེར། ཟླ་ནག་ཟེར་མིང་བཏགས་ཀྱི་འདུག་སྤྱིར་བཏང་གི་ཟླ་ནག་དེ་ད་ལྟ་སྐབས་བབ་སློབ་ཚན་ནང་ལ་ཡོད་མ་རེད། ཡིན་ན་ངས་ད་ག་སུ་སྔོན་ལ་ཞུས་བཞག་པ་ཡིན་ན་ཡང་ཁྱད་པར་ཅིག་མི་འདུག་དེ་མཉམ་དུ་ཤེས་པ་ཡིན་ན་ཡག་པོ་འདུག་བསམ་ནས་ངས་ཟླ་ནག་ཅིག་མར་ཞུས་དགོས་བསམ་བྱུང་། ད་ཟླ་ནག་དེ་དཔེ་ལས་སླ་པོ་རེད། མཁྱེན་སོང་བ། ཟླ་ནག་དེ་ག་འདྲས་བརྩི་དགོས་ཀྱི་ཡོད་ཟེར་ན་ཐོག་མར་གནམ་ལོ་དེ་གི་ལོ་རྟགས་དེ་མཁྱེན་དགོས་ཀྱི་ཡོད་རེད། གནམ་ལོ་དེ་གི་ལོ་རྟགས་དེ་མཁྱེན་པའི་ཐོག་ནས་ཡར་བཞི་དང་མར་བཞི། འོ་འདུག་སེ་འགྲོ་ཡ་དེ་ལས་སླ་པོ་རེད། ཡར་བཞི་དང་མར་བཞི་བརྩིས་པ་ཡིན་ན་ཟླ་ནག་དེ་ཏག་ཏག་རག་ཡོང་གི་ཡོད་རེད། དེ་ཡིན་དུས་ད་ལོ་གི་གནམ་ལོ་དེ་གང་ཡིན་ཟེར་ནས་གནམ་ལོ་དེ་སྦྲུལ་རེད། དེ་ཡིན་དུས་སྦྲུལ་ཟེར་ཨ་ལས་དང་པོ་སྦྲུལ་ཁོ་རང་རང་གཅིག་བརྩིས་ནས་གཅིག་བརྩིས་ནས་སྐབས་སུ་དང་པོ་ཡར་བཞི་དང་མར་བཞི་འགྲོ་ཡོང་དུས་དང་པོ་ཡར་བཞི་མར་བཞི་འགྲོ་ཡོང་དུས་དང་པོ་ཡར་འགྲོ་བ་ཡིན་ན་ག་རེ་ཡོད་རེད། ཡར་འགྲོ་བ་ཡིན་ན་དང་པོ་སྦྲུལ། གཅིག་ལ་ནི་བཞག་སོང་། སྦྲུལ། གཅིག་གཉིས། གསུམ། བཞི་ཟེར་དུས་སྐབས་སུ་དེ་འོ་སྟག་སྒང་ལ་སླེབས་ཀྱི་འདུག་ཨ། སྟག་སྒང་ལ་སླེབས་ཡོང་དུས་སྟག་འདི་ཟླ་བ་ག་ཚོད་རེད། ཟླ་བ་11པ་རེད་ལ་ནི་འདི་གོང་ལ་ཡར་ཞུས་ཚར་ཡིན་པ། གོང་ལ་ང་ཚོ་ཡར་འདི་སྔོན་ལ་ཁོ་རང་ངས་ཞུས་ཡིན་པ། འོ་འདི་རེད། ཟླ་བ་11། ཟླ་བ་11འདི་ག་རེ་རེད་ཟེར་ཏེ་ད་ལོ་གི་ཟླ་བ་11འདི་ཟླ་ནག་འཁེལ་གྱི་ཡོད་གསུངས་པ་རེད། མཁྱེན་སོང་བ། འདི་ཡར་བཞི་རེད། ཡང་མར་བཞི་འགྲོ་དགོས་ཀྱི་ཡོད་རེད་པ། སྦྲུལ་ཁོ་རང་རང་གི་སྟེང་དུ་གཅིག་བཞག་ནས་གཅིག་གཉིས། གསུམ། བཞི་ཟེར་དུས་མར་སྤྲེལ་ལ་སླེབས་ཀྱི་འདུག་བ། འདི་ཡིན་དུས་སྤྲེལ་ཟླ་བ་འདི་ཟླ་བ་ག་ཚོད་རེད། ཟླ་བ་ལྔ་པ་ཆགས་བསྡད་ཀྱི་འདུག་བ། བོད་ཟླ་ལྔ་པ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ད་ལོ་ལོ་གཅིག་ནང་ལོགས་ལ་ཟླ་ནག་གཉིས་ཡོད་གསུངས་རེད། ལོ་གཅིག་ནང་ལོགས་ལ་ཟླ་ནག་ག་དུས་ན་ཡང་ཟླ་བ་གཉིས་དེ་ཟླ་ནག་ཡིན་པས་ཁྱབ་པས། མཁྱེན་སོང་བ། འདི་ཡིན་དུས་ད་ལོ་འདྲ་བོ་ཅིག་དཔེ་མཚོན་པ་ཡིན་ན། ད་ལོ་ལོ་འདི་གི་ཟླ་ནག་དེ་ག་རེ་ག་རེ་རེད་ཟེར་ཡོང་དུས་སྐབས་སུ། བོད་ཟླ་11དང་བོད་ཟླ་ལྔ་པ་གཉིས་དེ་ཟླ་ནག་ཆགས་བསྡད་ཀྱི་ཡོད་གསུངས་པ་རེད། མཁྱེན་སོང་། ད་ཟླ་ནག་ཟེར་ཡོང་དུས་སྐབས་སུ་ཡང་ཏིས་ནག་པོ་ཟེར་ཡོང་དུས་ངན་པ་བརྩི་གི་ཡོད་རེད། ལྷག་པར་དུ་ཟླ་ནག་དང་ལོ་ནག་དེ་ནས་འགྲོ་གི་མཁྱེན་ཡོང་དུས་དེ་ཉིན་མོ་དེ་ལ་ཡ་ང་ཚོ་ག་རེ་ཡིན་ན་ཡང་བྱ་བ་བཟང་པོ་སོ་སོ་ལ་ས་ཞིང་ཉོ་ཡ། ཨ་ནི་མོ་ཊ་ཉོ་ཡ། ག་རེ་ཡིན་ན་ཡང་དོན་ཆེན་གྱི་བྱ་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་འདི་སྒྲུབ་ཡ་འདི་ཚོ་ཏིས་འཛེམ་ཐུབ་ན་ཡག་པོ་ཡོད་གསུང་གི་ཡོད་རེད། གལ་སྲིད་ངེས་པར་དུ་བྱ་བ་འདི་ཚོ་གྲུབ་དགོས་ཀྱི་ཡོད་པ་ངེས་གཏན་འགྲུབ་བཞིན་ཡོད་པ་ཡིན་ན། འདི་ལ་ཡང་དམིགས་བསལ་གྱི་བཟློག་ཐབས་དང་རིམ་གྲོ་དེ་ནི་གནང་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། འོ་འདི་རེད།